2026སྲིད་སྐྱོང་འོས་མི་ངག་དབང་དགའ་ལྡན་ནས། 2026ཕྱི་ཟླ་དང་པོ་ཏ་རིག་24ཉིན་བརྗོད་གཞི་གསུམ་པ་ཐོག་ལ་དོན་ཚན་ཁ་ཤས་ཀྱི་སྙན་སེང་ཕུལ་ཡག་ཡོད། ད་དེ་རིང་བརྗོད་གཞི་གསུམ་པ་དེ་བཙན་བྱོལ་ནང་བཞུགས་པའི་འདུས་སྡོད་མི་མང་ཡོངས་ལ་སྙིང་གཏམ་གྱི་དོན་ཚན་ཁ་ཤས་ཀྱི་ཞུ་ཡག་འདུག་དེ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བླ་བྲང་དགའ་ལྡན་ཕོ་བྲང་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་མང་གཙོ་ཀ་བ་གསུམ་དང་། དེ་ནས་བཙན་བྱོལ་ནང་ཡོད་པའི་བོད་བརྒྱུད་ནང་བསྟན་དང་བོད་བརྒྱུད་ནང་བསྟན་མ་ཡིན་པའི་དགོན་པ་དང་། དེ་ནས་ཚོགས་སྡེ་ཁག་བཙན་བྱོལ་ནང་བཞུགས་པའི་མང་གི་ལྷག་ལ། དེ་ནས་བཙན་བྱོལ་ནང་བཞུགས་པའི་འདུས་སྡོད་མི་མང་དེ་1959ནས་བཟུང་ནས་ད་ལྟ་བར་དུ་བོད་མི་རིགས་ཆབ་སྲིད། བོད་མི་རིགས་བདག་དབང་། བོད་མི་རིགས་ཆོས་སྐད་ཡིག་རིག་གནས་རིག་གཞུང་གང་ཅིའི་ཐོག་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན་པ། ཧ་ཅང་གི་རྩ་ཆེན་པོ་ཅིག་ཡིན་པ་ངས་ཡིས་ངོས་འཛིན་བྱེད་ཀྱི་ཡོད་ཟེར། ང་རང་མདོ་དབུས་ཁམས་གསུམ་ཡི་དེ་ནས་ཆོལ་ཁ་ཁོངས་གཏོགས་དེ་འདུས་སྡོད་ཡིན་པ་ཙམ་གྱིས་ངས་ཡིས་འདུས་སྡོད་མི་མང་དེ་རྩ་ཆེན་པོ་ཡིན་པ་དེ་ནས་ཀྱི་ངོས་འཛིན་བྱེད་ཀྱི་མེད་ཟེར། ང་རང་བཙན་བྱོལ་ནང་སླེབས་ནས་ལོ་17ཟླ་བ་གཅིག་ཕྱིན་སོང་ཟེར། ལོ་17ནང་ལ་བཙན་བྱོལ་ནང་བཞུགས་པའི་ཡི་མདོ་དབུས་ཁམས་གསུམ་ཡི་དེ་ནས་བོད་མི་ཚོའི་སྒང་ལ་དེ་ནས་ཞིབ་འཇུག་བྱེད་འོང་དུས་ཁོང་རྣམ་པ་ཚོ་ཡིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཤ་ཞེན་དང་དད་པ་དང་། བོད་མི་རིགས་ཡི་ཆབ་སྲིད་སྐད་ཡིག་རིག་གནས་རིག་གཞུང་གི་ལ་རྒྱ་དང་། དེ་ནས་བོད་མིའི་འདུ་ཤེས་སྒང་ལྟ་འོང་དུས་མདོ་དབུས་ཁམས་གསུམ་ནང་ཉིད་ལ་འདུས་སྡོད་མི་མང་དེ་ད་ཡག་ཤོས་ནང་ཉིད་བོད་མི་རིགས་ལ་དགའ་ཞེན། བོད་མི་རིགས་ལ་ལ་རྒྱ་ཡོད་མཁན། བོད་མི་རིགས་ལ་འདུ་ཤེས་ཡོད་མཁན། དེ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡི་དགོངས་པ་ཚུལ་བཞིན་སྒྲུབ་མཁན་གྱི་དེ་མི་ཅིག་ཡིན་པ་ངས་ངོས་འཛིན་བྱེད་ཀྱི་ཡོད། 1959ལོ་ལ་ཀྲུང་ཧྭ་人民共和国རྒྱལ་ཁབ་ཡིས་གོང་ས་སྐྱབས་མགོན་ཆེན་པོའི་གཞུང་དགའ་ལྡན་ཕོ་བྲང་གཞུང་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཆབ་སྲིད་དཀའ་ངལ་འཕྲད་དུས། གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ཀྱི་རྒྱལ་ས་ལྷ་ས་ཡར་རྒྱ་གར་ནས་གདན་འདྲེན་ཞུ་མཁན་དེ་ཞུ་མཁན་མང་ཆེ་ཤོས་དེ་ཁམས་པ་མི་རེད་ཤག་དེ་ཡང་འབའ་ལི་རྗེ་གསུམ་ཡི་མི་རེད་ཤག་དེ་ནང་ཉིད་ལ་ཡང་ཅི་འབའ་ལི་རྗེ་གསུམ་དང་ཁམས་པ་ཡི་ཁོངས་གཏོགས་གཏོགས་པའི་ཡི་དེ་ནས་ཡང་བླ་མ་བླ་ཆེན་དང་དགོན་པ་གྲྭ་ཚང་ཡི་མཁན་མོ་དེ་ནས་གྲྭ་བཙུན་མང་པོ་ཅིག་འདུག་ལྷག་པར་དུ་ང་རང་ཡི་དེ་ནས་འབྲི་བཟོ་བྱེད་ས་ཡི་སེར་སྨད་ཐོས་བསམ་གླིང་ནས་གྲྭ་ཚང་སྤོ་མོ་ར་ཁང་ཚན་ནང་ཉིད་ལ་དེ་ནས་གྲྭ་པ་35འདུག 35ནང་ཉིད་ལ་དེའི་སྐབས་སེར་སྨད་ཐོས་བསམ་གླིང་གྲྭ་ཚང་མཁན་མོ་དེ་ནས་མཁན་མོ་དེ་ནས་ངག་དབང་གྲགས་པ་རྡོ་རྗེ་འཆང་སྣེ་ཁྲིད་ནས་ད་གང་ཅི་གྲྭ་པ་35གཙོས་པའི་ཡི་དེ་ནས་ཁམས་པ་ཡི་དེ་ནས་འབའ་ལི་རྗེ་གསུམ་གཙོས་པའི་ཁམས་པ་དེ་ནས་ཆུ་བཞི་སྒང་དྲུག་ནི་དེ་ནས་འབྲི་ཚུལ་ལ་གཏུགས་པའི་དེ་ནས་ཆུ་བཞི་སྒང་དྲུག་དམག་མི་ཚོས་ད་གོང་ས་མཆོག་59ནས་ད་རྒྱ་གར་ནང་ལ་ད་གདན་འདྲེན་ཞུས་ཤག་དེ་ནས་བཟུང་ནས་ད་2011བར་དུ་གོང་ས་མཆོག་ལ་ནི་ཆབ་སྲིད་སྒང་ཡིན་ན་བོད་ཡི་ཆབ་སྲིད་སྐད་ཡིག་རིག་གནས་ནུས་པ་མཉམ་སྤུངས་བྱེད་བསྡད་མཁན་ང་ཚོ་མདོ་དབུས་ཁམས་གསུམ་ནང་གི་ལ་ད་ཁམས་པ་མི་མང་ཤོས་དེ་རེད་ཤག་བོད་བརྒྱུད་ནང་བསྟན་དང་བོད་བརྒྱུད་ནང་བསྟན་མ་ཡིན་པའི་དགོན་པ་གྲྭ་ཚང་ལ་བླ་ཆེན་དང་དེ་ནས་དགེ་བའི་བཤེས་གཉེན་བླ་མ་སྤྲུལ་སྐུ་དགེ་འདུན་བཙུན་མ་མང་ཆེ་ཤོས་དེ་ཁམས་པ་ཡི་མི་རེད་འདུག་ཚ་ང་ཚོ་བོད་མིའི་སྒྲིག་འཛུགས་ནང་ཉིད་ལ་དེ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ནུས་པ་མཉམ་སྤུངས་བྱེད་བསྡད་མཁན་དེ་ནས་མང་གཙོ་ཀ་བ་གསུམ་ནང་ཉིད་ལ་ཕྱག་ལས་གནང་བསྡད་མཁན་མང་ཆེ་ཤོས་དེ་ད་2011སྔོན་ལ་ནི་ཁམས་པ་མི་རེད་ཤག་གང་ཅི་བཀའ་བློན་ཁྲི་པ་ཟེར་ན་བཀའ་བློན་ཟེར་ན་དྲུང་ཆེ་ཟེར་ན། དེ་ནས་གཞུང་འབྲེལ་མ་ཚོགས་པ་ནང་ཉིད་ལ་དེ་ནས་དཔེ་ཁ་ཡོད་ལག་ཡོད་ཡི་ཕྱག་ལས་གནང་བསྡད་མཁན། རྒྱལ་བ་རིན་པོ་ཆེའི་དགོངས་ཞུ་དང་བོད་མི་ས་ཡ་དྲུག་ཡི་བདེ་སྡུག་བསམ་བཏང་བསྡད་མཁན་དེ་ཁམས་པ་མི་རེད་ཤག་དེ་ནས་ཅིག་ཡིན་པ་དང་ང་རང་2026ཡི་སྲིད་སྐྱོང་འོས་མི་ཅིག་ཡིན་པའི་ཆ་ནས་དེ་ནས་བཙན་བྱོལ་ནང་བཞུགས་པའི་ཡི་དེ་ནས་འདུས་སྡོད་མི་མང་ཡོངས་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཡིན་ཟེར། ཁྱོད་ཚོ་ཡི་ཚ་ཁ་དེ་ནས་ལོ་66ནང་ཉིད་ལ་རྒྱལ་བ་རིན་པོ་ཆེའི་དགོངས་ཞུ་དང་བོད་མི་རིགས་ཡི་འཐབ་རྩོད་སྒང་ལ་དེ་ནས་དུས་ཚོད་བཏང་ནས་ཁ་ཡོད་ལག་ཡོད་ཡི་ཕྱག་ལས་གནང་པ་དེ་ང་རང་ཁམས་པ་ཅིག་ཡིན་པའི་ཆ་ནས་ང་རང་ཡི་དེ་ནས་གཟི་བརྗིད་རེད་ཤག་ཞུ་ཡ་ཡིན། ཡིན་ནའང་2011ནས་བཟུང་ནས་དེ་ནས་ལྷག་པར་དུ་ ནས་བཟུང་ནས་དེ་ནས་ཅིག་ཡང་ཅིག་ཨ་རེད། ཅིག་ཡང་ང་ཚོ་ཡི་བཙན་བྱོལ་ཡི་བོད་པ་པ་ར་གང་ནང་ཉིད་ལ་ཡང་གཞན་པ་ཚོ་ཡིས་དེ་ནས་རྒྱལ་བ་རིན་པོ་ཆེ་མཚན་བེད་སྤྱོད་གཏོང་ཡ། གནས་ཆུང་ཆོས་རྗེ་ཆེན་པོ་ཡི་མཚན་བེད་སྤྱོད་གཏོང་ཡ། དེ་ནས་ཡང་ཅིག་རང་བཙན་དང་འདྲ་མ་འདྲ་ཡི་དབུ་མའི་ལམ་མཚན་བེད་སྤྱོད་གཏོང་ནས་ཡང་དེ་ནས་ཡང་དེ་ནས་བཟུང་ནས་གང་བཙན་བྱོལ་ནང་བཞུགས་པའི་ཁམས་པ་ཡི་དེ་ནས་མི་མང་གི་ངོ་ལ་དེ་ནས་ལྷག་པར་དུ་དགོན་པ་གྲྭ་ཚང་ཡིན་ན་གཞུང་དང་གཞུང་འབྲེལ་མ་ཚོགས་པ་ནང་ནས་ཆབ་སྲིད་ཕྱག་ལས་གནང་བསྡད་མཁན་མི་མང་མང་མང་གི་ངོ་ལ་དེ་ནས་ཡང་དཀའ་ངལ་བཟོ་ཡག་ཡི་ཡང་ཅིག་བརྙས་བཅོས་བྱེད་ཡག་དཀའ་ངལ་བཟོ་ཡག་ཡི་ད་ཅིག་ཚེ་ལས་འདས་པ་ད་མང་མི་ཡི་ཕྱག་ལས་གནང་ཤག་དེ་ཡིན་པ་ཙང་དེ་ང་རང་2026ཡི་སྲིད་སྐྱོང་འོས་མི་ལངས་མཁན་ཅིག་ཡིན་པའི་ཆ་ནས་ང་རང་དཔེ་ཧ་ཅང་གི་བློ་ཕམ་བྱུང་ཞེས་ཡ་ཡིན། དེ་ནས་ཅིག་ཡིན་པ་ཙང་ད་གང་ཅི་མ་འོངས་པ་ལ་2026དང་ད་མ་འོངས་པ་ན་རྒྱལ་བ་རིན་པོ་ཆེའི་བཞུགས་གདན་སྐབས་ལ་ང་ཚོ་ཁམས་པ་མི་མང་ཚང་མ་ཡིས་དེ་ནས་གཞན་པ་ཅིག་ཡིས་དེ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་མཚན་དང་གནས་ཆུང་ཆོས་རྗེ་ཆེན་པོ་མཚན་དང་ཡང་དབུ་མའི་ལམ་དང་གཞན་པ་ཡི་མཚན་བེད་སྤྱོད་དང་ང་ཚོ་ལ་དཀའ་ངལ་ག་ཚད་སྤྲད་ན་ལ་ང་ཚོ་ཡིས་ཡང་རྒྱལ་བ་རིན་པོ་ཆེ་ཞལ་ལ་གཟིགས་ནས་ཡང་བཟོད་སྒོམ་བྱེད་ཡ་གུ་ཤངས་བྱེད་ཡ་དེ་ཡིན་པ་ཙང་གང་ཅི་རྒྱལ་བ་རིན་པོ་ཆེ་བཞུགས་གདན་སྐབས་ལ་ང་ཚོ་ལུས་སྟོད་མི་མང་ཚང་མ་ཡིས་དེ་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིས་དེ་ནས་སྒྲིག་འཛུགས་དེ་སྲ་བརྟན་ཡོང་ཐུབ་ཡ། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ནུས་པ་མཉམ་པོ་ཡོང་ཐུབ་ཡ་ཡིས་དེ་ནས་རྒྱལ་བ་རིན་པོ་ཆེ་དགོངས་ཞུ་སྒྲུབ་དགོས་ཡ་དེ་ང་ཚོ་ཡི་ཁམས་པ་ཡི་ད་ཆོལ་ཁ་གསུམ་ནང་ཉིད་ལ་ལུས་སྟོད་མི་མང་ཡི་ད་ལས་འགན་གཙོ་བོ་ཅིག་ཆགས་བསྡད་ཡོད་ཟེར། ད་བོད་ནས་ཡིན་ལ་དེ་ནས་ཆོལ་ཁ་གསུམ་ཡི་ད་ཀྱི་མི་མང་ནས་ཡིན་ན་དེ་ནས་རྒྱལ་ཁབ་ཡི་དབུ་ཁྲིད་ནས་ཡིན་ན་གྲྭ་པ་བླ་མ་ནས་ཡིན་ན་ཁམས་པ་མིན་ཟེར་དེ་ནི་ད་དཔེ་ཚེས་པ་15ཉི་མ་ཟླ་བ་ཚེས་པ་15ཟླ་བ་ནང་བཞིན་དེ་ནས་ཀྱི་དེ་ཡོང་མཁན་ཆགས་བསྡད་ཡོད། དེ་ནས་ཀྱི་ཡིན་པ་ཙང་གང་ཅི་ལོ་66ནང་ཉིད་ལ་དེ་ནས་མི་ཁ་ཤས་ཀྱིས་དབང་ཆ་ཡོད་མཁན་ཁ་ཤས་ཀྱིས་སྒྲིག་འཛུགས་ཁ་ཤས་ཀྱིས་དེ་ནས་མཚན་འདྲ་མ་འདྲ་བཏང་ནས་ང་ཚོ་ཁམས་པ་ཡི་ད་མི་གལ་ཆེན་པོ་མང་པོ་ཅིག་སྒང་ལ་དེ་ནས་ཆབ་སྲིད་དཀའ་ངལ་བཟོ་ཡ་ཡང་འདྲ་མ་འདྲ་དཀའ་ངལ་བཟོ་ཡ་བརྙས་བཅོས་བྱེད་ཡ་ཡི་ད་མང་པོ་བྱུང་ཤག་ཡིན་ནའི་ང་ཚོ་ཁམས་པ་མི་རིགས་ཟེར་དེ་ནི་ཡང་ཅིག་ཁ་རི་ཁ་ཐུག་ཡང་ལྷག་བསམ་རྣམ་དག་དྲང་བདེན་ཡི་ཕྱག་ལས་གནང་མཁན་ཅིག་ཡིན་པ་དང་གདོང་ལེན་བྱེད་མཁན་བྱེད་མཁན་བྱས་ན་མཐའ་མ་ཚ་ག་ད་ཆོལ་ཁ་གསུམ་ནང་ཉིད་ལ་ཡང་ཁམས་པ་མི་དེ་རྒྱལ་ཁ་ཐོབ་དགོས་འདུག་དཔེར་ན་2026སྲིད་སྐྱོང་འོས་མི་ངག་དབང་དགའ་ལྡན་གྱིས་ང་ལ་དཔེ་བཞག་ན་2022ཡི་ཕྱི་ཟླ་11ནས་བཟུང་ནས་བོད་ཀྱི་93ལས་འགུལ་ཚོགས་པའི་སྤྱི་ཁྱབ་ཚོགས་གཙོ་ཆགས་རེད། སྤྱི་ཁྱབ་ཚོགས་གཙོ་ཆགས་ནས་བཟུང་ནས་དེ་ནས་ཡང་ད་ལྟ་ཡི་བཙན་བྱོལ་སྒྲིག་འཛུགས་ནང་ལ་ཕྱག་ལས་གནང་བསྡད་མཁན་དེ་ནས་ཁམས་པ་ཡི་ཆོལ་ཁ་མ་ཡིན་པའི་ཆོལ་ཁ་གཞན་པ་ཚོ་ཡིས་དེ་ནས་ཡང་ཅིག་གོང་ས་མཆོག་མཚན་བེད་སྤྱོད་གཏོང་ཡ། གནས་ཆུང་ཆོས་རྗེ་ཆེན་པོ་མཚན་བེད་སྤྱོད་གཏོང་ཡ། དཔལ་ལྡན་བླ་མའི་མཚན་བེད་སྤྱོད་གཏོང་ཡ། ཡང་བཟོ་མེད་གཞན་པ་ཞིག་མཚན་བེད་སྤྱོད་གཏོང་ཡ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཡི་བཀའ་ཤག་མཚན་བེད་སྤྱོད་གཏོང་། དེ་ནས་བཟུང་ནས་ད་ངའི་སྒང་ལ་ཡང་ཁོ་ཚོའི་རྗེས་ནས་གཞུང་དང་གཞུང་འབྲེལ་མ་ཚོགས་པ་གསར་འགོད་ཚོགས་པ་ལ་སོགས་པ་ཡི་ད་མང་མི་ཅིག་ཡི་ད་དཀའ་ངལ་འཕྲད་བསྡད་ཡོད་རེད་ཟེར། ད་དུ་ལོ་2026ཡི་སྲིད་སྐྱོང་འོས་མི་ལངས་ཡར་ལངས་ནས་བཟུང་ནས་ཡང་ཅིག་རྡ་རམ་ས་ཡི་དེ་ནི་དཀྱིལ་འཁོར་ཆེ་ཆུང་གི་ནང་ཉིད་ལ་ཡང་ཅིག་དེ་ཤོག་ཁག་གི་ད་སྲིད་སྐྱོང་འོས་མི་གཞན་དང་མ་འདྲ་ཡི་ངའི་སྒང་ལ་དཀའ་ངལ་མང་པོ་ཞིག་བཟོ་ཡོད་རེད། ཡིན་ནའི་ངའི་སྒང་དཀའ་ངལ་ག་ཚད་བཟོས་ཡི་ང་རང་ཡི་མཛད་འཕྲིན་དེ་ཉི་མ་རེ་རེ་ཡིན་ན་ནམ་མཁའ་ཉི་མ་ཟླ་བ་ནང་བཞིན་འོད་ཟེར་ནང་བཞིན་ཆགས་འགྲོ་གི་འདུག་ཟེར། དེ་ནི་ཅི་ཡིན་པ་ཙང་དེ་ནི་ཅི་ནང་པ་ཚོས་ངའི་སྒང་ལ་དཀའ་ངལ་ག་ཚད་བཟོས་ཡི་བརྙས་བཅོས་ག་ཚད་བྱས་ཡི་ངའི་སྒང་ལ་བཙན་བྱོལ་མི་མང་ཡིན་ན་ལྷག་པར་དུ་བོད་ནང་བཞུགས་པའི་བོད་པ་ཚོ་ཡིན་ན་ཡང་རྒྱལ་ཁབ་མ་འདྲ་བ་ཡི་ལྷག་པར་གནས་ཡུལ་རྒྱ་གར་གཞུང་ཡིན་ན་ངའི་སྒང་ལྟ་སྟངས་ཡག་པོ་ཅིག་ཡོད་པ་དེ་ངས་དེ་ངོས་འཛིན་བྱེད་ཀྱི་ཡོད། དེ་ནས་ཅིག་ཡིན་པ་ཙང་འོས་བསྡུ་སྔོན་དུ་སླེབས་ལ་ཉེ་ལ་དེ་ནས་བོད་མདོ་དབུས་ཁམས་གསུམ་ཡི་བོད་པ་ཚོས་དྲང་བདེན་དང་ལྡན་པ་ཁས་ལེན་བྱེད་མཁན། བོད་ནང་ནས་བོད་པ་ལ་དགའ་ཞེན་ཡོད་མཁན། བོད་ནང་ནས་བོད་པ་ཡི་མི་རིགས་ལ་རྒྱ་ཡོད་མཁན། མི་རིགས་ལ་དགའ་ཞེན་ཡོད་མཁན། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུས་བརྩི་ཡོད་མཁན། གོང་ས་སྐྱབས་མགོན་ཆེན་པོ་མཆོག་ཡི་བཀའ་གསུང་ཅི་སྒྲུབ་བྱེད་མཁན། དེ་ནི་མདོ་དབུས་ཁམས་གསུམ་ཡི་དེ་ནི་བོད་པ་ཚང་མ་ཡི་ངའི་ལས་དོན་སྒང་ལ་རྒྱབ་སྐྱོར་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད། མ་འོངས་པ་ནི་2031ཡི་རྗེས་ལ་ང་ཚོ་ནི་ད་ལྟ་ནང་བཞིན་གོ་སྐབས་བཟང་པོ་ཅིག་ད་ཡོད་མ་རེད། 31ལོ་ལ་གང་ཅི་ང་ཚོ་ལ་ཆག་སྒོ་ཆེན་པོ་ཅིག་ན་ང་ཚོ་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་དཀའ་ངལ་ཆེན་པོ་ཅིག་འཕྲད་ཡ་དེ་གཏན་འཁེལ་ཚར་ཤག་ཟེར། ཡང་སང་ཡང་གནངས་ཡང་བཀའ་དྲིན་ཆེ།